ཤ་ཟ་བའི་གི་ཡུལ་གང་རེད་ཟེར་ན། འོ་ད་དེ་ཚོ་རེད་ཟེར་རྒྱུ་གི་དོན་དག་གཅིག་དེ་ཡིན། ད་ང་ཚོ་གི་ཤེས་ཕྱག་འཚལ་བའི་གི་འཚལ་བའི་གི་ཚུལ་ལ་སློབ་སྦྱོང་བྱེད་པ་ཟེར་ཏེ་ཕྱག་འཚལ་བའི་ཡུལ་ག་རེ་རེད་ཟེར་རྒྱུ་དེ་རེད། དེ་གཙོ་བོ་ཆེ་བ་ད་ཕྱག་འཚལ་བའི་གི་དེ་ནི་ཚུལ་རེད། ཕྱག་འཚལ་ཚུལ་ག་འདྲ་བྱས་ནས་འཚལ་དགོས་རེད་ཟེར་ན། ད་འཚལ་ཚུལ་རྣལ་མ་བསྟན་འདུག་གི་ཡོད་རེད་གོ། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་བྱས། བདག་གི་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་པ། འོ་དེ་དེ་གི་བསྟན་འདུག་གི་ཡོད་རེད། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཕྱིར་གསུངས་པ་རེད། དེ་ང་རང་ཚོ་གི་སོ་སོ་སྐྱེ་བོ་ཐམས་ཅད་ཀྱི་ཕྱག་དེ་འཚལ་དེ་བྱེད་འོང་དུས་གང་དཔེ་ཁྱད་མཚར་ཡོད་རེད། ང་རང་ཚོ་གི་དད་པ་འདི་ལ་ཉེ་རིང་གཉིས་ཡོད་འདུག་གི་ཡོད་རེད། སོ་སོའི་མིག་འདི་གིས་མཐོང་མི་མཐོང་གི་ངོ་ལྐོག་གཉིས་ཡོད་འདུག་གི་ཡོད་རེད། འོ་དད་པ་འདི་ལ་ཡང་བླ་མ་དང་སངས་རྒྱས་འདྲ་བོ་གི་མདུན་དུ་ལ་སྐུ་འདྲ་འདྲ་ཅིག་མདུན་དུ་སླེབས་སོང་ན་ཅིག་ཅི་འདྲ་མཆོད་པ་ཡིན་ས་སོང་སོང་འདྲ་བོ་དད་པ་ཞིག་མིག་ནས་མཆི་མ་སྤྲོ་ལུས་ཀྱི་བ་སྤུ་ལྡང་རྒྱུ་ཡོད་མདོག་མདོག་འདྲ་བྱེད་གི་རེད་དེ། སྐུ་འདྲ་མི་རིག་ས་བླ་མ་མི་རིག་ས་མི་གོ་ཚ་ལས་དུ་མི་སྐད་ཅོ་བཟོ་དགོས་ན་དེ་སོགས་མཁས་ཤོས་ངན་ཤོས་རེད་བསྡད་མི་ར། དེ་རིང་དྲག་ཏུ་གྲངས་ཀ་ང་རང་ཚོ་ཨེ་མི་ཡོད། ད་མི་རང་ཕ་ཞོག་རོགས་ཚུར་ཞོག་ཅིག་ཏུ་དེ་དེ་ལ་ག་རེ་རེད། དེ་དད་པ་ངོ་ལྐོག་ཅན་རེད། ཡིད་ཆེས་ལ་ངོ་ལྐོག་བྱེད་གི་རེད། ངོས་ནས་ཐུག་འོང་དུས་སྐྲག་གི་ཡོད་ན་ག་རེ་ཡིན་ན་ག་ཞིག་དད་པ་ཅན་གྱི་ཡིན་འདུག་ཞེས། ད་དེ་རིང་རིག་ས་མ་རེད་གོ་ས་མ་རེད་བསམ་དུས་གང་དེ་བླ་མ་ལ་ཁ་བཏང་སངས་རྒྱས་ལ་ཅི་འདྲ་མི་འདྲ་བཤད་དེ་འདྲ་བྱེད་གི་ཡོད་རེད་བ། དེ་སོགས་ཐམས་ཅད་ཚང་མ་དེ། དེ་ཉེ་རིང་ཡོད་བསྡད་ས་དང་མདུན་རྒྱབ་ཡོད་བསྡད་ས་ངོ་ལྐོག་ཡོད་བསྡད་པ་དེ་རང་གི་དད་པ་འདི་ལ་ངོ་ལྐོག་རང་གི་མཐོང་ཚུལ་འདི་ལ་ངོ་ལྐོག་ཉེ་རིང་རང་གི་སྣང་ཚུལ་དང་དུས་ནམ་རྒྱུན་གྱི་སེམས་ཀྱི་དྲན་ཚུལ་འདི་ལ་ད་ཅིག་ཉེ་རིང་འདྲ་ཅིག་ཡོད་འདུག་གི་ཡོད་རེད། མ་གཏོགས་སྤྱོད་པའི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྤྱོད་པའི་ནུས་མཐུ་དེ་བཞི་པོ་དེ་ལ། ཡང་ན་སངས་རྒྱས་ཀྱི་བསྟན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པ་དེ་ལ་ངོ་ལྐོག་རྩ་བ་ཉིད་ནས་ཡོད་མ་རེད། ཉེ་རིང་རྩ་བ་ཉིད་ནས་ཡོད་མ་རེད། དེ་ནང་བཞིན་གྱི་མདུན་རྒྱབ་རྩ་བ་ཉིད་ནས་ཡོད་མ་རེད། དེ་སོགས་ཀྱི་ཁྱད་པར་ཡོད་རྒྱུ་དེ་སོ་སོ་སྐྱེ་བོའི་འཆིང་བ་ཀུན་ཏེ་ང་རང་ཚོ་གི་བློ་དང་དྲན་ཚུལ་འདི་ལ་རེད་འདུག་གི་ཡོད་རེད་མ་གཏོགས་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་འཕྲིན་ལས་མཛད་པ་མོས་པ་དེ་སོགས་ལ། ཉེ་རིང་དང་ངོ་ལྐོག་མདུན་རྒྱབ་ཟེར་བའི་ཁྱད་པར་དེ་འདྲ་ཙམ་ཡོད་མ་རེད། དེ་ཧ་གོ་དགོས་ཀྱི་རེད་གསུངས་པ་རེད། དེ་ཧ་གོ་དགོས་པའི་རྒྱུ་མཚན་ཅི་རེད་གོ་ཟེར་ན། དེ་ཧ་དེ་གོ་ན་རང་གི་ཀུན་སློང་དེ་ཡག་པོ་ཞིག་བཅོས་ཐུབ་ཀྱི་ཡོད་རེད། ཕྱག་འཚལ་བ་དང་མཆོད་པ་དང་བཤགས་པ་བྱེད་པའི་སྐབས་སུ་དམ་པའི་ཆོས་སྒྲུབ་པའི་སྐབས་སུ་ཀུན་སློང་རྣམ་དག་ཅིག་འཁུར་དགོས་ཟེར་ཏེ་ཆོས་དང་མཐུན་པའི་ཀུན་སློང་དེ། དེའི་རྒྱུ་མཚན་དེ་ཧ་གོ་སློབ་སྦྱོང་བྱས་ཤེས་ཟིན་པའི་གི་སྟོབས་ཀྱིས་དེ་ཀུན་སློང་དེ་བསྒྱུར་བཅོས་དེ་གཏོང་ཐུབ་ཀྱི་ཡོད་རེད། ཀུན་སློང་ངན་པ་དེ་སྤོང་ཐུབ་ཀྱི་ཡོད་རེད། ཀུན་སློང་བཟང་པོ་དེ་ཡར་སྐྱེད་ཐུབ་ཀྱི་ཡོད་རེད། དེའི་ཐོག་ནས་ཀུན་སློང་བསྒྱུར་བཅོས་གཏོང་དགོས་ཀྱི་ཡོད་རེད་གོ། དེ་མི་ཤེས་ཚར་དུས་དེ་ནི་ཀུན་སློང་བསྒྱུར་བཅོས་གཏོང་ཐབས་ཡོད་མ་རེད། འོ་དེ་ཡིན་དུས་ཉེ་རིང་ཆགས་སྡང་ཡོད་ས་དེ་ཅི་རེད། མེད་ས་དེ་ཅི་རེད། འོ་དེ་ཧ་གོ་དགོས་ཀྱི་རེད་གསུངས་རེད། དེ་ཉེ་རིང་ཆགས་སྡང་ཡོད་བསྡད་པ་དེ་གི་ད་ང་རང་ཚོ་གི་མོས་གུས་ལ་ཉེ་རིང་གཉིས་ཡོད་ཚར་བ། དད་པ་ལ་མདུན་རྒྱབ་གཉིས་ཡོད་ཚར་བ། ངོ་ལྐོག་གཉིས་ཡོད་ཚར་བའི་གི་མི་དེ་ལ། དེ་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྤྱོད་པའི་ནུས་མཐུ་རྣམ་པ་བཞི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་བཅས་པ་དེ་ལ་ངོ་ལྐོག་རྩ་ནས་ཡོད་མ་རེད་དེ། དེ་རང་ལ་ཐོབ་རྒྱུ་དང་རག་རྒྱུ་དེ་ལ་དད་པ་ཡོད་པའི་མདུན་ནས་དད་པ་ཡོད་པའི་སྐབས་སུ་བྱིན་རླབས་དང་མོས་པ་དེ་དེ་འདྲ་ཙམ་དངོས་གྲུབ་དེ་འཕྲིན་ལས་དེ་འཇུག་གི་ཡོད་རེད། རག་གི་ཡོད་རེད། ཁྱེད་རང་གི་མདུན་དེ་རེད་མ་གཏོགས་སྤྱོད་པའི་རྒྱབ་ལ་སླེབས་ཚར་དུས་དད་པ་མེད་ཚར་རེད། ལོག་ལྟ་བཤད་ཚར་རེད། ཁ་གཏོང་རྒྱུ་སྐུར་འདེབས་བྱེད་རྒྱུ་དེ་ནས་ཟུར་ཟ་བྱེད་རྒྱུ་དེ་སོགས་འགོ་བཙུགས་ཚར་དུས། ཅིག་ཁྱོད་ལ་ཐུགས་རྗེ་སངས་རྒྱས་ཐམས་ཅད་མཁྱེན་བརྩེ་ནུས་གསུམ་གྱི་ནུས་པ་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ག་རེ་ཡོད་ན་རག་ཐབས་རྩ་ནས་མེད་རེད། དེ་ནས་འགག་འགྲོ་གི་ཡོད་རེད། དེ་སངས་རྒྱས་ཐམས་ཅད་ཀྱི་ག་རེ་ཟེར་གི་རེད། ད་ཕན་པ་དང་བྱིན་རླབས་ཀྱི་དངོས་གྲུབ་འདྲ་པོ་དེ་མ་གཅིག་སྤྱོད་ནང་གི་བླུག་དགོས་ན་བླུག་ས་གཅིག་པུ་སྣོད་ཚ་ལ་མེད། ཡོད་པ་ཐམས་ཅད་ཁ་འཐོར་སྦུག་ཚར་ན་ག་བ་བླུག་དགོས་རེད། སངས་རྒྱས་ཐམས་ཅད་ཀྱི་བླུག་ཐབས་འདྲ་པོ་རྩ་ནས་མེད་པ། འོ་དཔེ་དེ་དང་གཅིག་པ་ཆགས་དུས་དུས་རྩ་ནས་དེ་ཕི་བལྟས་ན། ཀྱི་ཁ་ཤས་དད་པ་ལ་ཉེ་རིང་ཡོད་གསུངས་པའི་རྒྱུ་མཚན་གྱིས་སངས་རྒྱས་ཐམས་ཅད་ཀྱི་ཕན་པ་དང་དངོས་གྲུབ་རག་མི་དང་བྱིན་རླབས་འཇུག་མི་འཇུག་ལ་ཡང་དེ་ཉེ་རིང་གཉིས་ཆགས་བསྡད་པ་འདྲ་གྱིས། ངོ་ལྐོག་གཉིས་ཆགས་བསྡད་པ་འདྲ་གྱིས། ལོས་ཆགས་མ་ཆགས་རང་ཆགས་རེད། ཡོད་པའི་དུས་ལ་འཇུག་གི་རེད། མེད་པའི་དུས་ལ་ག་ལ་འཇུག་དད་པ་དང་མོས་པ་དམ་ཚིག་དང་ཡིད་ཆེས་ཡོད་པའི་སྐབས་ལ་དངོས་གྲུབ་རག་གི་རེད། མེད་པའི་སྐབས་ལ་ག་བ་རག་དེ་རག་ས་ཞེས་པའི་གཞི་ཁོ་རང་མེད་པ་སྣོད་ཁོ་རང་མེད་དུས། དེ་ནས་སངས་རྒྱས་ཀྱི་དངོས་གྲུབ་དང་བྱིན་རླབས་ལ་ཡང་ངོ་ལྐོག་འདུག་མདུན་རྒྱབ་འདུག་ཉེ་རིང་འདུག་ཁ་ཤས་ལ་ནི་རག་གི་འདུག་སྤྲད་གི་འདུག་ང་ལ་ནི་རག་གི་མི་འདུག་སྤྲད་གི་མི་འདུག་བསམ་པ་འདྲ་བོ་དེ་ཆགས་ཡོང་གི་ཡོད་རེད། དེ་འདྲའི་གི་དྲན་ཚུལ་སྣང་ཚུལ་དེ་དོན་དག་ཐུག་ས་ངོ་མ་དེ་རང་གི་གཅིག་གི་སྒོ་གསུམ་གྱི་སྤྱོད་ལམ་དང་ གཙོ་བོ་དད་པ་མེད་པ་འདི་ལ་འདུན་བྱ་གཉིས་ཆགས། མོས་གུས་གཉིས་ཆགས། ཉེ་རིང་གཉིས་ཆགས། དེ་འདྲའི་རེད་ཚར་དུས་དེ་སངས་རྒྱས་ཐམས་ཅད་ཀྱི་མཆོག་དང་ཐུན་མོང་གི་དངོས་གྲུབ་འཕྲིན་ལས་བྱིན་རླབས་ནུས་པ་ཐམས་ཅད་ཡང་དེ་འཇུག་པའི་སྐབས་མི་འཇུག་པ་གཉིས་ཆགས་འགྲོ་དུས། དེ་ཕར་བལྟས་ན་སངས་རྒྱས་ཐམས་ཅད་ཀྱིས་སྤྲད་པའི་སྐབས་བྱིན་པའི་སྐབས་དང་མི་བྱིན་པའི་སྐབས། གནང་བའི་སྐབས་དང་མི་གནང་བའི་སྐབས། ང་ལ་རོགས་རམ་བྱེད་པའི་སྐབས་དང་མི་བྱེད་པའི་སྐབས་གཉིས་འདུག་ཁོ་ལ་ཉེ་རིང་ཆགས་སྡང་འདུག་བསམ་པ་འདྲ་ཅིག་དེ་དེ་བཟོ་འདྲ་ཅིག་རྣམ་འགྱུར་དེ་ཕྱིར་མཐོང་གི་ཡོད་རེད་དོ། རང་རང་སོ་སོ་གི་ལོག་པར་རྟོག་པའི་གང་ཟག་དང་ཤེས་ཚོད་ཀྱིས་མ་འདང་བའི་རྒྱུ་མཚན་གྱིས་བྱས་ནས་དེ་འདྲའི་གི་འཁྲུལ་རྟོག་མང་པོ་ཅིག་བཤད་འོང་གི་ཡོད་རེད་མ་གཏོགས། དོན་གྱི་ཐོག་ནས་སངས་རྒྱས་ཐམས་ཅད་ལ་ངོས་ནས་དེ་སོགས་ལ་ཉེ་རིང་རྩ་བ་ཉིད་ནས་ཡོད་ནི་མ་རེད་བསམ། དེ་སྐྱེ་བ་རེ་དགོས། ཁ་ཤས་ལ་ནི། ཅི་དྲན་དྲན་བསམ་དོན་ཐམས་ཅད་འགྲུབ་བསྡད་ཀྱི་འདུག་ང་གིས་ཁོ་སྒྲུབ་སྒྲུབ་ན་ཡང་རྨི་ལམ་བཟང་པོ་ཙམ་གཏོང་རྒྱུ་མི་འདུག་ག་རེ་ཡིན་ན་བསམ་བསམ་འདྲ་བོ་དེ་རེད། ད་དེ་གི་རྩ་བ་དེ་ཉོག་འདུག་དེ་ནས་གཅིག་གི་དད་པ་མོས་པ་གི་བརྟན་པོ་ཡོད་དགོས་པའི་མོས་གུས་གཉིས་སུ་མེད་དགོས་པའི་དད་པ་ཅན་དང་དག་སྣང་ཅན། འདུན་བྱ་གཉིས་སུ་མེད་དགོས་པའི་དད་པ་དམ་ཚིག་ཅན། འོ་ད་དེ་ལ་ཉེ་རིང་གཉིས་སུ་མེད་དགོས་པའི་དད་པ་དམ་ཚིག་ཅན་གྱི་གང་ཟག་ཐམས་ཅད་ལ་ནམ་ཉིན་མཚན་ལ་ཆད་པ་མེད་པ་ཉེ་རིང་མེད་པའི་ངང་ཐུགས་རྗེ་བྱིན་རླབས་འཇུག་འཇུག་པ་ཅིག་རེད། འོ་ད་དེ་རང་ལ་དེ་གི་དད་པ་དང་མོས་པ་དེ་ལ་ཡོད་པའི་སྐབས་དང་མེད་པའི་སྐབས་རེ་གཉིས་རེད་ཚར་དུས་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་དང་ནུས་པ་ནུས་པའི་འཕྲིན་ལས་ལ་སོགས་པ་ཐམས་ཅད་དང་རག་པའི་སྐབས་དང་མི་རག་པའི་སྐབས་གཉིས་སུ་འགྱུར་རྒྱུ་མ་གཏོགས་ད་འགྲོ་ས་རྩ་ནས་མེད་པ་རེད། ཐུག་ས་ངོ་མ་དེ་རང་གི་སེམས་དེར་ཐུག་བསྡད་པ་རེད། དེ་ཧ་གོ་དགོས་ཀྱི་རེད་བསམ། དེ་ཡིན་པའི་རྒྱུ་མཚན་གྱིས་ད་ཀུན་སློང་དེ་བཅོས་ཏེ་ཉེ་རིང་ཆགས་སྡང་དུ་བྲལ་དགོས་པའི་གི་བྲལ་བའི་གི་ཉེ་རིང་ཆགས་སྡང་གཉེན་དུ་བྱས་པའི་གི་ད་བློ་དེ་སྤངས་ནས། དེ་ཉེ་རིང་ཆགས་སྡང་སངས་རྒྱས་ཀྱི་ངོས་ནས་མེད་པ་ལ་མེད་པ་ཐག་ཏུ་ཆོད་པའི་ཐོག་ནས། དེ་དད་པ་དམ་ཚིག་བརྟན་པོ་གཅིག་མོས་གུས་གཉིས་སུ་མ་སོང་བ། འདུན་བྱ་གཉིས་སུ་མ་སོང་བ། ཉེ་རིང་གཉིས་སུ་མ་སོང་བ་གཅིག་གི་དད་པ་དམ་ཚིག་དེ་བརྟན་པོ་ཞིག་ཏུ་རང་གི་སྲོག་དང་འདྲ་མིན་བྱས་ནས། སྲོག་དང་དམ་ཚིག་གཅིག་ཏུ་བསྲེ། དེ་བརྟན་པ་འཇོག་ལ་དངོས་གྲུབ་སྩོལ་ཟེར་རྒྱུ་ཅན་འོ་དེ་ཡིན་དུས་དེ་སྲོག་དང་དམ་ཚིག་གཉིས་པོ་དེ་གཅིག་ཏུ་བསྲེ། སྲོག་ག་ཡོད་ལ་དད་པ་དམ་ཚིག་ཡོད་པ་ཡོད་རྐྱང་ཞིག་ཡོད་ན་ཡོད་མཉམ་མེད་ན་མེད་མཉམ་བྱས་ནས་བསྲེ་ཐུབ་ན། དེ་དད་པའི་སངས་རྒྱས་ཐམས་ཅད་ཀྱི་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་དགོས་ཀྱི་ཡོད་ན་འདྲ། མཛད་པ་དང་འཕྲིན་ལས་བྱིན་རླབས་དང་ནུས་མཐུ་ཐམས་ཅད་ཡང་དེ་རྒྱུན་ཆད་མེད་པ་ཅིག་རག་རྒྱུ་ཐོབ་རྒྱུ་100%་རེད། གནང་རྒྱུ་100%་རེད་བསམ། དེ་ཧ་ཏུ་གོ་དགོས་ཀྱི་རེད་བསམ་སྟེ། ད་མོས་གུས་ཤུགས་ལ་ཉེ་རིང་ཆད་མེད་ཕྱིར་བསམ་སྟེ་སངས་རྒྱས་ཐམས་ཅད་ཀྱི་མདུན་གྱི་སྒོ་ནས་ངོས་ནས་ད་དེ་ཡོད་ནི་མ་རེད་བསམ། ད་ང་རང་ཚོ་གིས་དེ་འདྲ་དྲན་ཟེར་གི། འོ་སངས་རྒྱས་ཐམས་ཅད་ལ་ཕྱག་ཕུལ་ཡོང་དུས་ཕྱག་ཕུལ་ས་བདེ་བ་ཅན་གྱི་སངས་རྒྱས་གཙོ་འཁོར་གསུམ་པོ་གཙོ་བོ་འོད་དཔག་མེད་གཙོ་འཁོར་གསུམ་པོ་ནི་ཕ་གི་ཐག་རིང་། ད་འདི་ནས་འདི་ལྟའི་གྲངས་མེད་མང་པོའི་ཕ་རོལ་ན་བདེ་བ་ཅན་ས་ཕ་གི་ལ་ཐག་རིང་ཕ་གི་ལ་འདུག་ང་ནི་སུ་རྒྱ་གི་གར་སེ་གི་ལྷོ་རྒྱ་འཛམ་བུ་གླིང་ཧ་ཅང་གི་ཐག་རིང་ས་འདི་ནས་ཕྱག་འདི་ཕུལ་བསྡད་ན་ཁོས་ཅི་ཨེ་ཤེས་ན་ཨེ་རིག་ན་ཨེ་མཐོང་ན་འདྲ་བསམ་ནས། དེ་ཅི་དེ་ཚེ་ཕན་ཐོགས་ཅི་ཅི་ཨེ་ཡོང་ན་བསམ་པ་འདྲ་བོ་དེ་འདྲ་དྲན་སྲིད་རྒྱུ་རེད་དེ། འོ་ད་དེ་འདྲ་མ་དྲན་མ་གཏོགས་ཆོས་པ་དེ་འདྲ་དྲན་ཚར་བའི་གང་ཟག་ལ་དེ་ནི་དྲན་པ་དེ་དང་མཐུན་པའི་དངོས་གྲུབ་ཅིག་ཏུ་བྱིན་རླབས་ཀྱི་མ་དེ་རག་རྒྱུ་མེད་པ་100%་རེད། ཉེ་རིང་མེད་པ་དེ་ཐག་དེ་ཆོད་ཚར་བ་ཧ་དེ་གོ་ཚར་བ་དེའི་སྟེང་དུ་དེ་ནི་རང་གི་དད་པ་དམ་ཚིག་ལ་ཉེ་རིང་མེད་པ་ཅིག་དང་མོས་གུས་མེད་པ་ཅིག་བྱེད་ཐུབ་ན་ནི་ཁོང་གི་བྱིན་རླབས་དངོས་གྲུབ་ཐམས་ཅད་དང་རྒྱུན་ཆད་མེད་པ་དེ་དང་མོས་གུས་འདུན་བྱ་མེད་པ་ཅིག་གནང་རྒྱུ་100%་རང་གི་ལག་ཁ་ལག་དེ་དང་འབྱོར་རྒྱུ་100%་རེད་བསམ། འོ་དེ་ཐག་ཆོད་དགོས་ཀྱི་རེད་བསམ་རེད། ཉེ་རིང་ཕྱག་ལ་ཕྱག་ལ་ཉེ་རིང་ཆད་མེད་ཕྱིར་གསུང་རྒྱུ་དེ་ད་ཀུན་སློང་གི་ཁྱད་པར་རེད་གོ། ད་དེ་ཕྱག་འཚལ་ཚུལ་ཟེར་རྒྱུ་ཅན་དེ་རེད། ཕྱག་འཚལ་ཚུལ་དེ་ལ་ལུས་ཀྱི་སྒོ་ནས་ཕྱག་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་འདུག་དེ་ནས་བདག་གི་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་འདུག་ད་སྒོ་གསུམ་གྱི་སྒོ་ནས་ཕྱག་འཚལ་ཚུལ་དེ། སེམས་ཀྱི་སྒོ་ནས་ཕྱག་འཚལ་ཚུལ་འོ་ད་དེ་རེད། མཆོད་པ་ཕུལ་ན་དེ་དགོས་ཀྱི་ཡོད་རེད། བཤགས་པ་བྱས་ན་དེ་དགོས་ཀྱི་ཡོད་རེད་གོ། ག་རེ་ཟེར་ན་ཉེ་རིང་གཉིས་དང་བྲལ་བའི་སྒོ་ནས། འདུན་བྱ་གཉིས་དང་བྲལ་བའི་སྒོ་ནས། མོས་གུས་གཉིས་དང་གཉིས་འཛིན་དང་བྲལ་བའི་སྒོ་ནས། གཅིག་གྱུར་གྱི་སྒོ་ནས་མོས་གུས་གཉིས་ལ་ཆད་པ་མེད་པ་གཅིག་གྱུར། འདུན་བྱ་གཉིས་ལ་གཅིག་གྱུར། ཉེ་རིང་མེད་པ་གཅིག་གྱུར་གྱི་སྒོ་ནས། དེའི་ཀུན་སློང་དེ་སེམས་ཀྱི་སྒོ་ནས་དེ་ནས་ཕྱག་འཚལ་བ་དད་པ་མོས་པ་དད་པ་དམ་ཚིག་གཉིས་པོ་དེ་སྲོག་ཏུ་གཅིག་ཏུ་བསྲེ་ཐུབ་པ་དེ། ནང་ཉིན་མཚན་དུས་དྲུག་ལ་ད་སྲོག་ཡོད་ན། ཁོ་ལ་སྐྱོང་བའི་གི་བརྩེ་གདུང་ཟེར་ན་འགྲིག་གི་འདུག་ཁོང་ལ་སྐྱེ་བའི་གི་དད་པ་དང་མོས་པ་ཟེར་ན་འགྲིག་གི་འདུག་དད་པ་དང་དམ་ཚིག་ཟེར་ན་འགྲིག་གི་འདུག་དེ་སོགས་གང་སྐྱོང་རྒྱུ་ཡོད་པ་དེ་སྲོག་ཡོད་ན་ཡོད་མཉམ་སྲོག་མེད་ན་དེ་ནི་མེད་མཉམ་བྱས་ནས་དེ་འདྲའི་ཕྱིར་འདུན་བྱ་མེད་པ་ཉེ་རིང་མེད་པ་ཡོད་པའི་སྐབས་མེད་པའི་སྐབས་གཉིས་སུ་མ་སོང་པ་ཅིག་འདི་འགྲོ་ཐུབ་པ་དེ་ད་སེམས་ཀྱི་སྒོ་ནས་ཕྱག་འཚལ་ཚུལ་ངོ་མ་གཙོ་བོ་དེ་རེད་གོ། མཆོད་པ་ཕུལ་ཚུལ་དེ་རེད། སྒོམ་པ་བྱེད་ཚུལ་དེ་རེད། སྒོམ་སྒྲུབ་ཀྱི་ལས་བྱ་བ་ཅི་བྱས་ཚད་ཐམས་ཅད་རྒྱུ་ལྟ་བུའི་སྒོ་ནས་ཡང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ལྟ་བ་ལ་ཉེ་རིང་ཆགས་སྡང་མེད་པ་ཅིག་དགོས་ཀྱི་ཡོད་རེད། གྲོགས་ཏིང་ངེ་འཛིན་ལ་དེ་ནང་བཞིན་ཅིག་དགོས་ཀྱི་ཡོད་རེད། དེ་སྤྱོད་པའི་གི་གར་གར་གྲོགས་སྤྱོད་པ་ཟེར་ན་རྐྱེན་ཏིང་ངེ་འཛིན་གྲོགས་སྤྱོད་པ་ཐམས་ཅད་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། དེ་ལྟར་ཐམས་ཅད་དེ་རག་ལས་ས་གི་རྩ་བའི་ནང་གི་གཙོ་བོ་དེ་དེ་སེམས་ཡིན་དུས་སེམས་ཀྱི་སྒོ་ནས་སྒོ་གསུམ་གྱི་སྒོ་ནས་ཕྱག་འཚལ་དགོས་ཀྱི་རེད་ཟེར་དུས་སྒོ་གསུམ་གྱི་ནང་རྩ་བའི་ནང་གི་གཙོ་བོ་དེ་ད་སེམས་ཀྱི་སྒོ་ནས་ཕྱག་འཚལ་ཚུལ་དེ་འོ་ད་དེ་རེད། ཉེ་རིང་ཁྱད་པར་མེད་པའི་ཕྱིར་གསུངས་སོང་ང་། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཕྱིར་གསུངས་ཀྱི་དེ་གི་དེ་རེད། ད་དེའི་སྒོ་ནས་ད་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ་ནི་ང་རང་ཚོ་གི་ཧ་གོ་གི་རེད་བ་ཡ། གནས་ལྔ་ལ་གནས་གསུམ་ལ་དེ་ཕྱག་རྒྱ་གཏུག་དགོས་ཀྱི་རེད་གསུངས། གནས་གསུམ་ལ་ཕྱག་རྒྱ་གཏུག་ཚུལ་དེ་ད་ང་རང་ཚོ་སྔོན་འགྲོའི་སྐབས་སུ་སློབ་སྦྱོང་བྱས་ཚར་བ་རེད། ཤི་བའི་སྟེང་དུ་ལ་ཕྱག་འཚལ་ཚུལ་དེ་ཡང་ཅིའི་ཆེད་དུ་རེད་ཟེར་ན་ལུས་ཀྱི་སྡིག་པ་མི་དགེ་བ་གསུམ་དེ་ཕར་སྦྱངས། དགེ་བ་གསུམ་པོ་ཚུར་བསྒྲུབས་ནས་ད་སྐུའི་དངོས་གྲུབ་ཐོབ་པ་བྱེད་པའི་ཆེད་དུ་རེད། ད་སྤྱི་བོ་ག་རེ་ཟེར་གི་རེད། ལུས་ཀྱི་གནས་ཟེར་ནའང་འགྲིག་འདུག་ཞེ་ས་ཞུས་ན་སྐུ་ཟེར་གི་རེད་བ། ལུས་ཀྱི་གནས་ཀྱི་སྤྱི་བོ་ལ་ཕྱག་ཐལ་མོ་སྦྱར་བཞག་པ་དེ་གིས་ལུས་ཀྱི་སྒོ་གི་སྡིག་པ་མི་དགེ་བ་གསུམ་དེ་ཕར་སྤངས་ནས། དེ་སངས་རྒྱས་ཐམས་ཅད་སྐུ་ཡི་དངོས་གྲུབ་ཚུར་ཞུ་བའི་གི་དོན་དུ་ལ་དེ་སྤྱི་བོ་ཐལ་མོ་སྤྱི་བོ་ལ་སྦྱར། ཐལ་མོ་མགྲིན་པ་ལ་བཞག་འོང་པའི་གནས་སྐབས་ན་ངག་གི་མི་དགེ་བ་རྣམ་པ་བཞི་པོ་དེ་ཕར་སྦྱངས་ནས། དེ་གསུང་གི་དངོས་གྲུབ་ལོངས་སྐུའི་དངོས་གྲུབ་ཟེར་ན་འོ་ད་དེ་ཚུར་ལ་དེ་ཐོབ་པའི་གི་དོན་དུ་རེད། དེ་འདྲ་ག་ཐལ་མོ་སྙིང་གི་དཀྱིལ་དུ་བཞག་དགོས་པ་དེ། ཡིད་ཀྱི་མི་དགེ་བ་གསུམ་པོ་དེ་ཕར་སྤངས་པའི་སྟེང་ནས་ཡིད་ཀྱི་དགེ་བ་རྣམ་པ་གསུམ་པོའི་གི་སྟེང་དུ་དེ་ལྟར་ཡ་བྱས་ནས་མདོར་ན་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དངོས་གྲུབ་ཆོས་སྐུ་ཐོབ་པ་བྱེད་པའི་དོན་དུ་རེད། དེའི་དོན་དུ་བྱས་ཏེ། དེ་ཐལ་མོ་གནས་གསུམ་དུ་གཏུགས། དེ་གཏུགས་ཚར་བའི་གི་རྗེས་སུ་དེ་ནས་ལུས་ཀྱི་མར་སྣ་ས་ལ་མར་ཕབ་ཟེར་དུས་ཙམ་ནས་ལུས་ཀྱི་མར་སྣ་དེ་རྐང་པ་གཉིས་དེ་ས་ལ་དོང་ནས་བརྫི་བརྫི་བ་བྱས་ཏེ་དེ་མི་བརྫི་བ་བྱས། པུས་མོ་གཉིས་དེ་ས་ལ་ཐུག་དགོས་ཀྱི་རེད། པུས་མོ་གཉིས་ཡིན། དེ་རྐང་པའི་མར་གཉིས་རེད། དེ་མར་གཉིས་པ་བཞི་པ་གཉིས་པ་གསུམ་པ་དང་བཞི་པ་གཉིས་པོ་དེ་ལག་པ་གཡས་གཡོན་གཉིས་པོ་དེ་ས་ལ་ཕབ། དེ་གི་མར་བཞི་རེད་སོང་། དེ་ནས་སྤྱི་བོ་གི་གནས་དེ་ཐོད་པ་ས་ལ་གཏུགས། འོ་ད་དེ་གི་མར་སྣ་ཟེར་ནས་ས་ལ་གཏུགས་དགོས་པའི་རྒྱུ་མཚན་དེ་རེད། དེའི་མར་སྣ་དེ་ས་ལ་གཏུགས་དགོས་པའི་རྒྱུ་མཚན་ཅི་རེད་གོ་ཟེར་ན། དུས་ད་ལྟའི་བར་དུ་ལ། ལུས་ཀྱི་སྡིག་པ་མི་དགེ་བ་གསུམ། ངག་གི་རྣམ་པ་བཞི། གང་ཡང་ཡིད་ཀྱི་རྣམ་པ་གསུམ་པོ་དེ་བཟོ་གདོན་གྱིས་བཟོ་མི་བཅུག་པ་མི་དགེ་བཅུ་དེ་བཟོ་བཅུག་མཁན་སུ་རེད། དགེ་བ་བཅུ་དེ་བཟོ་མི་བཅུག་མཁན་དེ་སུ་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་བའི་གི་ཉོན་མོངས་དུག་ལྔ་དུག་གསུམ་དེ་རེད། དེའི་ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་དེ་དེ་རིང་ནས་བཟུང་སྟེ་ལ། ད་ས་བརྡར་རྡོ་བརྡར་བྱས་ནས་ཕར་རྩ་མེད་གཙང་དག་བྱས་ནས་ཕར་གཡུག་ཡག་གི་དོན་དུ། ཕར་སྤོང་ཡག་གི་དོན་དུ། འོ་དེའི་དོན་དུ་བྱས་ནས་དེ་མར་སྣ་དེ་ས་ལ་ཕབ་ཟེར་ནས་ཉོན་མོངས་ལྔ་པོ་ཕར་འདོར་བའི་ཆེད་དུ་རེད། མར་སྣ་དེ་ས་ལ་མར་ཕབ། དེ་ནས་ཡར་ལངས་འོང་དུས། དེ་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་ཡི་གི་ཡོན་ཏན་དེ་ལྔ་པོ་དེ། སངས་རྒྱས་ཟིན་པའི་མཆོག་གི་དངོས་གྲུབ་ཀྱི་ངོ་བོར་གྱུར་པའི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་པོ་གི་ཕྲིན་ལས་དེ་དེ་གི་ཡོན་ཏན་ལྔ་པོ་དེ་དེ་རང་རྒྱུད་ལ་ཚུར་ཐོབ་པ་བྱེད་པའི་དོན་དུ་ལ། དེ་མར་སྣ་པོ་རིམ་པ་བཞིན་དུ་ས་ནས་ཡར་ཁ་ཕྱེ་ནས་དང་པོ་ཐོད་པ་ཞིག་བཀྱག་དེ་ནས་ལག་པ་གཡས་གཡོན་བཀྱག་དེ་པུས་མོ་ཡར་བཀྱག་ནས་ཡར་ལོང་གི་ཡོད་རེད་བ། འོ་དེའི་སྐབས་སུ། དེ་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ། འོ་ཡེ་ཤེས་ལྔ་ཟེར་བཞག་ན་ཡོད་རེད། སྐུ་ལྔ་ལ་བཞག་ན་ཆོག་རེད། ད་དེ་དག་ཐམས་ཅད་བཞག་ཚུལ་ཁྱད་པར་རེད་མ་གཏོགས་དོན་དུ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་ནང་ད་མ་བསྡུས་པ་མེད་རེད། རྟེན་སྐུ་གི་ཡོན་ཏན་བསྟན་པ་ཡེ་ཤེས་ལྔ་མཛད་པ་ཕྲིན་ལས་དང་བཅས་པ་ཡོངས་རྫོགས་དེ་ནང་བསྡུས་བསྡད་ཡོད་རེད། དེ་ཚོ་ཐམས་ཅད་ཚུར་ཐོབ་པའི་དོན་དུ་རེད། ད་དེ་འདྲའི་བྱས་ནས་ཡོང་ནས་ཡོང་དུས་དེ་ཕྱག་འཚལ་དུ་ཕྱིན་ཏེ། འོ་དོན་དག་ཧ་གོ་སོང་བ། གནས་ལྔ་ལ་གཏུགས་དགོས་པའི་རྒྱུ་མཚན་དེ་མི་དགེ་བཅུ་པོ་དེ་ཕར་གི་སྦྱོང་། འོ་དེ་ནི་དེ་གི་ལུས་ངག་ཡིད་གསུམ་པོ་དེ་བཙོག་པ་དེ་ཕར་བདར་བཀྲུ་ཕྱི་ཕྱི་བཀྲུ་བདར་གསུམ་བྱས་ནས། ད་ཡར་གཙང་མ་ཞིག་བཞག་འགྲོ་དུས་དེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་ལ་ཡར་བཞུགས་ནས་སྐུ་ཡི་དངོས་གྲུབ་སྤྲུལ་སྐུ་ཐོབ་པ། ལུས་སྤྲུལ་སྐུ་གོ་འཕང་ཐོབ་པ་བྱེད་པའི་རྟེན། ངག་ལོངས་སྐུ་གི་འབྲས་བུ་ཐོབ་པ་བྱེད་པའི་རྟེན། དེ་ནི་གི་ཐུགས་དང་སེམས་དེ་ཆོས་སྐུ་གི་དངོས་གྲུབ་ཐོབ་པ་བྱེད་པའི་དེའི་དོན་དུ་ལ་དེ་ཐལ་མོ་གནས་གསུམ་དུ་གཏུགས་རྒྱུ་ལ་སོགས་པ། འོ་ད་དེ་སོགས་ཐམས་ཅད་དེ་ཕྱི་ཡོངས་གྲགས་ལྟར་འགྲོ་འདུག་རྒྱུ་ཅིག་དེ་རེད། ད་དེ་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ་དེ་རེད། ད་ད་རུང་ནང་གསེས་སུ་ཕར་ཅིག་དབྱེ་ན་དང་མང་པོ་ཅིག་བཤད་རྒྱུ་ཡོད་རེད། འདི་ལ་དེ་ད་དགོས་པ་ཅི་མི་བཤད་འདུག་རེད། དེ་དོན་དག་དེ་རྡོག་རྡོག་དེ་ཤེས་ན་དེ་ནང་ལོགས་ལ་ཕལ་ཆེ་བ་དེ་ད་ཚང་བསྡད་ཡོད་རེད། འདུས་བསྡད་ཡོད་རེད། མདོ་རྒྱུད་གཉིས་ཀ་གི་ནང་ལ་བཤད་སྟངས་འདྲ་པོ་དེ་རེད། དེ་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ་ཟེར་བ་དེ་དེ་རེད། དེ་ནས་ངག་གི་སྒོ་ནས་ཕྱག་འཚལ་བ་ཟེར་རྒྱུ་དེ་རེད། ད་ངག་གི་སྒོ་ནས་ཕྱག་འཚལ་བ་ཟེར་མཁན་དེ་ཀུན་སློང་དང་རྗེས་ཀྱི་དེ་སེམས་ཀྱི་ཀུན་སློང་བཟང་པོ་དེ་འདྲའི་དད་པ་དམ་ཚིག་ལ་སྲོག་ཏུ་གསལ་བའི་གི་ སྲོག་དང་དམ་ཚིག་གཅིག་ཏུ་བསྲེས་པའི་གི། འོ་ད་དེ་འདྲའི་གཅིག་གི་གཅིག་མོས་གུས་དང་དད་པ་དམ་ཚིག་ལ་ཉེ་རིང་ཆགས་སྡང་མེད་པ་དེ་གི་ཀུན་ནས་བསླངས་པའི་སྟོབས་ཀྱི་སྒོ་ནས། དེ་ཀུན་སློང་དེ་ཟིན་པའི་ཐོག་ནས་དེ་ང་གི་ད་སྐྱབས་འགྲོ་བསྡད་ན་འགྲིག་གི་རེད། བཟླས་བརྗོད་ཅི་བྱས་ན་འགྲིག་གི་རེད། སྒྲིབ་སྦྱོང་བྱེད་པ་གི་ཆེད་དུ་ལ། ཡིག་བརྒྱ་འདྲ་བོ་དང་ས་གཏོར་འདྲ་བོ་འདོན་བསྡད་ན་ཆོག་གི་རེད། བླ་མའི་དངོས་གྲུབ་ཐོབ་པ་བྱེད་པའི་ཆེད་དུ་བཛྲ་གུ་རུ་འདྲ་བོ་ཆེད་དུ་ཚིག་བདུན་གསོལ་འདེབས་འདྲ་ཅིག་ཁ་ནས་འདོན་བསྡད་ན་འགྲིག་གི་རེད། དེ་ནང་གི་གཅིག་གིས་ནི་ཨ་མི་ཏཱ་བྷ་ཟེར་ནས་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ཟེར་རྒྱུ་ལ་སོགས་པ་དང་ད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་བསྙེན་པ་བསྙེན་རིམ་ཡོད་རེད། རྫོགས་རིམ་ཡོད་རེད། ཨེ་རེད། གཟུངས་ཐུང་ཡོད་རེད། ཨོཾ་ཨ་མི་དྷེ་ཝ་ཧྲཱིཿ་དེ་སོགས་ཐམས་ཅད་འདོན་ན་ཆོག་གི་རེད། འཕགས་པ་སྤྱན་རས་གཟིགས་གཟུངས་སྔགས་རིང་འདོན་དང་ཐུང་འདོན་རྣམ་པ་གཉིས་བྱེད་རྒྱུ་ཡོད་པ་ཐམས་ཅད་རིང་ཐུང་གཉིས་པོ་ག་རེ་འདོན་ན་འགྲིག་གི་རེད། ད་མདོར་ན་སྔགས་དང་ཕྱག་རྒྱ་ཟེར་དུས་ཙམ་ནས་སྔགས་བཟླས་པ་སྔགས་དང་འདྲ་མིན་ཟེར་རྒྱུ་ཅན་དེ་འདི་སྔགས་ཀྱི་ད་ག་སྣ་སེམས་ག་རེ་ཟེར་གི་རེད། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་རྣམ་པ་བཞི་པོ་དེ་ཕར་སྤངས་པའི་སྟེང་ནས། མི་དགེ་བཞི་བཟོ་རྒྱུ་ཡོད་རེད་བ། ངག་གི་དེ་བཞི་པོ་དེ་ཕར་ད་མཚམས་བཅད་པའི་གི་སྟེང་དུ་ལ་དེ་དགེ་བ་ག་ཚོད་སྒྲུབ། ངག་གི་ག་རེ་འདོན་བརྗོད་བྱས་ན་ཆོག་གི་རེད་གོ། དེ་མཐའ་གཅིག་ཏུ་འདི་འདོན་ན་བདེ་བ་ཅན་ལ་སྐྱེ་བའི་རྒྱུ་འགྲོ་གི་རེད། འདི་འདོན་ན་འགྲོ་གི་མ་རེད་ཟེར་སྐད་ཆ་རྩ་ནས་མེད་རེད་ད། བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་གི་བྱས་པའི་གི་ཀུན་སློང་དེ་གི་རྩིས་ཟིན་པའི་གི་དགེ་རྩ་ག་རེ་འདོན་བརྗོད་བྱེད་རྒྱུ་ཡོད་ན་ཆོག་ལ། མདོ་རྒྱུད་སྡེ་སྔགས་བསྙེན་པ་སོགས་ཨེ་རེད། ག་རེ་འདོན་ན་ཡང་དེ་མོས་གུས་ཆོག་ལ་ཉེ་རིང་ཁྱད་མེད་ཀྱི་ཐོག་ནས་དེ་ངག་གི་འདོན། སྒོ་གསུམ་གུས་པ་དེ་འདྲའི་བྱས་ནས་དེ་ཕྱག་འཚལ་དགོས་ཀྱི་རེད་གསུངས་རེད། སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་དུས་ད་ནི་ད་དེ་ཡང་ཅིག་ཕྱག་འཚལ་ཚུལ་འདྲ་བོ་དེ། ད་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ་སློབ་སྦྱོང་བྱས་ཚར་སོང་བ། ངག་གི་སྒོ་ནས་ཕྱག་འཚལ་བ་ཟེར་ཏེ་ངག་གུས་པའི་སྒོ་ནས་བཟླས་བརྗོད་ཟེར་རྒྱུ་ཅན་དེ་དེ་རེད། མི་དགེ་བ་གི་བཞི་པོ་དེ་ཕར་སྤངས་པའི་སྟོབས་ཀྱི་སྒོ་ནས་དེ་ནི་ངག་གི་ག་ཚོད་བཟླས་བརྗོད་བྱེད་ཐུབ་པ་དད་པ་དམ་ཚིག་གི་གཡོ་ཟོལ་མེད་པ་ཅིག་ཀུན་སློང་དང་ཞེས་ཟིན་པའི་སྒོ་ནས་ཨེ་རེད། དེ་སེམས་ཀྱི་སྒོ་ནས་ཕྱག་འཚལ་ཚུལ་དེ་ཉེ་རིང་ཕྱག་ལ་ཕྱག་ལ་ཉེ་རིང་ཁྱད་མེད་ཕྱིར་གསུངས་དགོས་ཀྱི་དེའི་དོན་དག་ཡིན་དུས། ད་མདོར་ན་ཅིག་ཡོང་ན། ངག་གི་གཙོ་བོ་བྱས་པའི་མ་གྱུར་པའི་སེམས་ཅན་ཐམས་ཅད་ཚོགས་བསགས་དགོས་ཚད་སྒྲིབ་པ་སྦྱང་དགོས་ཚད་ཐམས་ཅད་དེ་རིང་འདི་ན་ལ་ས་གཞི་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ་འདྲ་བོ་ད་དེ་བྱེད་དགོས་ཚུལ་དེ་གཅིག་པ་རེད་གོ། ཕྱག་གི་དམིགས་ཚུལ་འདྲ་བོ་དེ་གསུམ་གཏོང་འོང་དུས་གང་ལ་དེ་རིང་ང་རང་འདི་ནས་ཕྱག་འཚལ་བ་པོ་ཡིན། ཕྱག་འཚལ་བའི་གི་ལས་ཀ་དེ་རང་ཡིན། ཕྱག་འཚལ་བའི་སྐབས་སུ་ཕྱག་འཚལ་རྒྱུ་གི་ལས་ཀ་རང་ཡོད། ཕྱག་འཚལ་མཁན་སུ་ཡོད་ཟེར་ན། ཚོགས་བསགས་དགོས་ཚད། སྒྲིབ་པ་སྦྱང་དགོས་ཚད། རང་གི་ཕ་མ་གྱུར་ཟིན་ཚད་ཐམས་ཅད། ད་དམྱལ་བའི་སེམས་ཅན་ཐམས་ཅད་སྡུག་བསྔལ་ཆེ་ཤོས་ཡིན་དུས་ང་རང་ཚོ་ག་རེ་ཟེར་གི་དུས་ནམ་རྒྱུན་བཤད་སྡོད་ཀྱི་ཡོད་པ། བླ་མ་གི་ག་རེ་ལ། མགུར་ཡོ་ག་ཟེར་བ་ནང་གི་བླ་མའི་རྣལ་འབྱོར་གྱི་སྐབས་ཡིན་ན་འདྲ། རྡོར་སེམས་སྒོམ་བཟླས་སྐབས་ཡིན་ན་ཚང་མ་བཤད་བསྡད་རྒྱུ་གཅིག་པ་གཅིག་སེམས་རེད་དགོས་འདུག་མ་གཏོགས་མི་འདྲ་བ་གང་ཡང་མེད་རེད། དེ་སྐབས་སུ་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཚོགས་བསགས་དགོས་ཚད་ཐམས་ཅད་ཚོགས་བསགས་པའི་གི་ཡན་ལག་དང་པོ་ཕྱག་འཚལ་བའི་དོན་དུ་དེ་རིང་འདི་ན་འདུས་ནས་ཡོད་བསམ། ཕྱག་འཚལ་དགོས་པའི་གི་ཡུལ་གྱུར་པའི་གི་ད་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་གི་གསུངས་པ་ནང་བཞིན། ཆོས་སྐུ་སྣང་བ་མཐའ་ཡས་གཙོ་འཁོར་གསུམ་པོ་གཙོ་བོ་བཤད་དགོས་པ་ཅིག་ཡོང་ན་རང་གི་མདུན་ཕྱོགས་འདི་ན་རང་ནང་གི་ཁམས་ལ་དེ་ནས་ཕྱག་བྱ་བའི་འོས་སུ་གྱུར་ཚད་ཐམས་ཅད། ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ་ལྟ་བུ་ཅན་གྱི། འོ་དེ་འདྲའི་ཞིག་དམིགས་པ་བཟུང་ན་འགྲིག་གི་རེད། ཡང་ན་བདག་སོགས་སེམས་ཅན་ཐམས་ཅད་བདེ་བ་ཅན་གྱི་ཞིང་ཕ་གི་ལ་ཕར་སོང་ནས་འོད་དཔག་མེད་ཀྱི་སྐུ་མདུན་ཕ་གི་ལ་སླེབས་ཚར་ཡོད་པ་འདྲ་བོ་ཅིག་དེ་འདྲའི་དམིགས་བསྡད་ན་གཅིག་པ་རེད། མདོར་ན་ཅིག་སྡུག་བསྔལ་ཆེ་རིམ་བཞིན་དུ། དམྱལ་བའི་གི་སེམས་ཅན་ཐམས་ཅད་རང་གི་ཕ་མར་གྱུར་པའི་དམྱལ་བའི་སེམས་ཅན་ཐམས་ཅད་ཚ་རང་གི་སྡུག་བསྔལ་ཆེ་ཤོས་ཡིན་དུས་དེ་ཐམས་ཅད་སྔ་མ་སྔ་མ་སྡུག་བསྔལ་ཆེ་བ་ཐམས་ཅད་སྔ་མ་སྔ་མ་ཡར་བདེ་བ་ཅན་ལ་འདྲེན་ཨེ་ཐུབ་བལྟ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་རང་གཙོ་བོ་རྩ་བའི་ནང་གི་གཙོ་བོ་དེ་རིང་འགོ་ཁྲིད་ནས་དབུ་ཁྲིད་བྱས་ནས། ཕྱག་དེ་ཕུལ་གྱི་ཡོད་དུས་ཙང་ནས་རང་གི་ག་རེ་བྱས་པའི་གི་རྗེས་སུ་བརྗོད་པའི་གི་རང་གི་མཐའ་སྐོར་དུ་ན་ད་ག་རེ་ཟེར་དགོས་རེད། རང་གི་གཡས་སུ་རང་གི་ཚེ་འདི་ཉིད་ཀྱི་ཕ། གཡོན་དུ་ལ་མ། མདུན་དུ་རང་གི་དགྲ་བོ་ཡོད་པ། ད་དམ་པའི་ཆོས་ལ་བར་གཅོད་བྱེད་ཆེ་ཤོས་ཀྱི་དམ་པའི་ཆོས་ལམ་དུ་འགྲོ་མི་བཅུག་པའི་གི་བགེགས་དང་བར་ཆད་རྣམས་གཙོ་བོ་དེ་སྡང་བ་བྱེད་པའི་དགྲ། དེ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ཡིན་དུས་དེ་དགྲ་སྡང་བ་ལ་སོགས་པ་དེ་སོགས་ཐམས་ཅད་དེ་མདུན་གྱི་ཚུལ་དུ་ཤོག་དེའི་མཐའ་སྐོར་དུ། དེ་སྡུག་བསྔལ་ཆེ་རིམ་གྱི་དམྱལ་བའི་སེམས་ཅན་ཐམས་ཅད་ཡོད། དེ་གི་ཕྱི་རིམ་དུ། དེ་ཡི་དྭགས་ཀྱི་སེམས་ཅན་ཐམས་ཅད་ཡོད། དེ་གི་ཕྱི་རིམ་དུ་དུད་འགྲོའི་སེམས་ཅན་ཐམས་ཅད་ཡོད། དེ་གི་ཕྱི་རིམ་དུ། དེ་ནི་མིའི་སེམས་ཅན་ཐམས་ཅད། དེ་གི་ཕྱི་རིམ་དུ་དེ་ལྷ་མ་ཡིན་གྱི་འཐབ་རྩོད་ཀྱི་སྡུག་བསྔལ་ཅན་གྱི་འགྲོ་བ་ཐམས་ཅད། དེའི་ཕྱི་རིམ་དུ་དེ་ལྷ་འཕོ་ལྟུང་གི་སྡུག་བསྔལ་མྱོང་དགོས་མཁན་གྱི་ལྷ་སོགས་ཐམས་ཅད་དེ་ན་ཡོད། འགྲོ་བ་རིགས་དྲུག་པའི་སེམས་ཅན་ཚོགས་བསགས་དགོས་ཚད་ཐམས་ཅད། སྒྲིབ་པ་སྦྱང་དགོས་ཚད་ཐམས་ཅད་གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ་འདི་ལ་འདུས་ནས་ཡོད་བསམ་པ་འདྲ་བོ། འོ་ད་དེ་འདྲ་ཞིག་མེད་དགོས་ཚུལ་སོགས་ཐམས་ཅད་ཚང་མ་གཅིག་པ་རེད་གོ། དེ་ཕྱག་འཚལ་བའི་སྐབས་གཅིག་པོ་མ་རེད། མཆོད་པ་བཤམས་པའི་སྐབས་གཅིག་པོ་མ་རེད། བཤགས་པ་བྱེད་པའི་སྐབས་གཅིག་པོ་མ་རེད། སྐུ་གི་གསོལ་བ་འདེབས་པའི་སྐབས་གཅིག་པོ་མ་རེད། བླ་མའི་རྣལ་འབྱོར་སྐབས་གཅིག་པོ་མ་རེད། རྡོར་སེམས་སྒོམ་བཟླས་སྐབས་གཅིག་པོ་མ་རེད། ཚང་མ་ག་དུས་ཡིན་ན་དེ་དགོས་ཀྱི་ཡོད་རེད་དེ། སྤྱིར་བཏང་གི་དམིགས་རིམ་རེད་དེ། དེ་འདྲ་པོ་ཅིག་བསམ་མནོ་གཏོང་། འོ་དེ་ང་ཚོ་གི་དེ་ང་གི་ཕྱག་ཐལ་མོ་སྤྱི་བོ་ལ་བཞག་དུས་ང་ཚོ་ཚང་མ་ཐམས་ཅད་ཀྱི་སྤྱི་བོ་ལ་དུས་གཅིག་ཏུ་བཞག་མགྲིན་པ་ལ་ཐལ་མོ་དུས་གཅིག་ཏུ་བཞག་སྙིང་ག་ལ་ཐལ་མོ་དུས་གཅིག་ཏུ་བཞག་དེ་མ་ལྔ་པོ་ས་ལ་དུས་གཅིག་ཏུ་མར་བབས། མ་ལྔ་པོ་དེ་ས་ལ་ཡར་ཁ་ཕྱེ་འོང་པའི་སྐབས་སུ་ཡང་དམིགས་རིམ་དང་བཅས་པ་ཐམས་ཅད་འགྲོ་ཚུལ་གཅིག་པ་ཡིན་ཚུལ་གྱི་དམིགས་པ་དེ་བྱས་ནས་དེ་ནས་ཕྱག་འཚལ་དགོས་ཀྱི་རེད་གསུངས་ནས། ད་བདག་གི་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་ནས། ད་འདི་ནས་མར་ལ་ཆགས་མེད་རིན་པོ་ཆེ་གི་གཞུང་འདིའི་ནང་ལ་ཕྱག་ཐེངས་མ་བརྒྱད་འཚལ་ག་ཡོད་རེད། ཕྱག་ཐེངས་མ་བརྒྱད་འཚལ་ནས། ཐེངས་མ་བརྒྱད་འཚལ་ཚར་བའི་སྐབས་སུ་དེ་ཕྱག་འཚལ་བ་དེ་ད་དེ་ཚང་ནས་གཞུང་ཚང་བཤད་པ་རེད། དེ་དེ་ཚང་ནས་ད་མཆོད་པ་ཕུལ་བ་ཟེར་ཏེ་ཕྱག་འཚལ་བ་དང་མཆོད་པ་ཟེར་ཏེ། ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཡན་ལག་གཉིས་པ་མཆོད་པ་ཕུལ་ས་ལ་མར་འགྲོ་ག་ཡོད་རེད། ཨེ་རེད། དེ་ཡིན་དུས་ཕྱག་འཚལ་བ་དང་པོ་འདྲ་པོ་དེ་འདི་རེད་གོ། ད་དེ་གི་གཙོ་བོ་ག་རེ་བསྟན་འདུག་གི། ཕྱག་འཚལ་ལོ། བདག་གིས་ཟེར་དུས་བདག་ང་རང་གཅིག་པོ་མ་རེད་གོ། ང་རང་གཙོ་བོ་བྱས་པའི་གི་འགོ་འདྲེན་བྱས་ནས་ད་དེ་རིང་འགོ་ཁྲིད་ཟེར་ན་འགྲིག་གི་འདུག་བ་ཡ། གཙོ་འཛིན་བྱས་ནས་དེ་མདོར་ན་མར་གྱུར་པའི་སེམས་ཅན་ཚོགས་བསགས་དགོས་ཚད་མཐའ་དག་འདི་ལ་ཚང་ནས་ཡོད་བསམ་ནས། དེ་ང་དང་མཉམ་མཉམ་ཀ་ལ་དེ་བདེ་བ་ཅན་དུ་སྐྱེ་བའི་ཆེད་དུ་ལ་ད་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་དང་པོ་དེ་ཕྱག་འཚལ་གི་ཡོད་བསམ་པ་དེ་འདྲ་བྱས་ནས་དེ་ཕྱག་འཚལ་དགོས་ཀྱི་རེད་གསུངས་རྒྱུ་དེ་གི། ཕྱག་འཚལ་ཚུལ་ཟེར་རྒྱུ་དེ་འོ་ད་དེ་རེད། ཕྱག་འཚལ་ལོ་གསུངས་པ་དེ་ཕྱག་འཚལ་དང་པོ་འགྲོ་བ་རེད། ད་དེ་ང་རང་ཚོ་གི་ཕྱི་ཕྱག་འཚལ་བ་ལ་སློབ་སྦྱོང་བྱེད་དགོས་ཟེར་ཡ་དེ་ཕྱག་འཚལ་བའི་ཡུལ་ག་རེ་རེད། ཕྱག་འཚལ་བའི་ཚུལ་ག་འདྲ་རེད་ཟེར་ཡ་དེ་གལ་ཆེ་གི་ཕྱག་འཚལ་བའི་ཚུལ་དེ་རེད་འདུག་བ། འོ་དེ་ཁྱེད་རྣམ་པ་རྣམས་ཀྱི་ཐོག་ལ་ངེས་པ་བྱེད། ད་དེ་གི་ཕྱག་འཚལ་བ་དེ་གི་དགོས་པ་དང་ཕན་ཡོན་གཙོ་བོ་ག་རེ་རེད། ད་གཙོ་བོ་དེ་ད་ག་རེ་ཟེར་གི། ཚོགས་བསགས་པའི་སྒྲིབ་པ་སྦྱང་བའི་དོན་དུ་རེད་ཟེར་ཡ་དེ་དང་ཡོངས་གྲགས་ཤེས་ཤེས་པ་ཅིག་རེད་བ། ཁྱད་པར་དུ་ད་འདི་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཉམས་ལེན་བྱེད་པའི་སྐབས་སུ་ཕྱག་འཚལ་བའི་དོན་དག་ག་རེ། འོ་བདེ་བ་ཅན་དུ་སྐྱེ་བའི་ཆེད་དུ་རེད་ཟེར་དེ་བ་ང་ཚོས་ཤེས་ཀྱི་འདུག་བ་ཡ། གསལ་པོ་མ་བཤད་ན་ཡང་། དམིགས་བསལ་གྱི་ད་དགོས་པ་ཡོད་པ་དེ་ག་རེ་རེད་ཟེར་ན། ད་འདི་ང་རྒྱལ་གྱི་གཉེན་པོ་ཡིན་གསུངས་པ་རེད། ང་རྒྱལ་བཅག་ནས། ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་སྦྱོང་དགོས་པ་འདྲ་འདྲ་རེད་དེ། དེའི་ནང་ནས་ཉོན་མོངས་ང་རྒྱལ་གྱི་ཟེར་མི་ཅིག་ཡོད་དེ་རེད་ང་རང་ཚོ་ལ། དེའི་ཉོན་མོངས་ང་རྒྱལ་ཟེར་མི་དེ་འཁོར་བ་རིགས་དྲུག་གི་ནང་ནས། འཁོར་བ་གང་ཡང་རུང་བ་གཅིག་གི་རྒྱུ་ཡི་གཙོ་བོ་དེ་ང་རྒྱལ་གྱི་ཉོན་མོངས་ང་རྒྱལ་དེ་རེད་གོ། དེ་ག་རེ་ཟེར་ན། འགྲོ་བ་ལྷ་ལུས་ལེན་པ་ཟེར་བ་དེ་འདུག་བ། ཁམས་གསུམ་འཁོར་བའི་ནང་ནས་མཐོ་རིས་གསུམ་དང་ངན་སོང་གསུམ་གྱི་ནང་ནས་ལྷ་ཕོ་མོ་གཉིས་ལ་སྐྱེ་བ་ལེན་གསུངས་པའི་གི་ཁམས་གསུམ་འཁོར་བ་ཅིག་འདུག་བ། འཕོ་ལྟུང་གི་སྡུག་བསྔལ་མྱོང་དགོས་མཁན་ཅིག་འཕོ་ལྟུང་ལྷ་འཕོ་ལྟུང་གི་སྡུག་བསྔལ་མྱོང་དགོས་པའི་གི་འགྲོ་བ་ཐམས་ཅད་ལ་སྐྱེ་བའི་རྒྱུ་ཡི་གཙོ་བོ་དེ། དེ་ཉོན་མོངས་ང་རྒྱལ་དེ་རེད། ཉོན་མོངས་ང་རྒྱལ་ཟེར་ད་ང་རྒྱལ་དེ་ལའང་ང་རྒྱལ་ནང་གསེས་དུ་རྣམ་པ་བདུན་ཡོད་རེད་དེ། དེ་ནང་ཐམས་ཅད་ཚང་མ་འདྲ་འདྲ་རེད། ང་བལྟས་ཚེ་ང་ཆེ། ཨོ་ཧ་ཅང་གི་ང་ཆེ། ཧ་ཅང་གི་ང་མཁས། ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ང་རྒྱུ་ཕྱུག་ང་མཛེས་བསམ་པ་འདྲ་བོ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས། དེ་ང་ཆེན་པོ་ཅིག་ཡིན་པས་སུ་ལ་ཡང་མི་དགོས་བསམ་པ་དེ། ཁྱད་པར་དུ་དཀོན་མཆོག་གསུམ་ལ་གུས་པ་མེད་མཁན། ཕྱག་བྱ་བའི་འོས་ལ་ཕྱག་མི་བྱ་མཁན། མཆོད་པ་ཕུལ་བའི་གི་ཡུལ་ལ་མཆོད་པ་མི་ཕུལ་མཁན། བཤགས་པ་བྱ་བའི་དུས་དང་ཡུལ་ལ་ཐུག་ན་ཡང་བཤགས་པ་བྱེད་མི་དགོས་པ། དེ་ཐམས་ཅད་ཚང་མ་དེ་ཕྱིར་ལོག་ལྟ་དང་། དགེ་བ་བཅུ་མི་དགེ་བཅུ་ལས་རྒྱུ་འབྲས་ལ་སོགས་པ་མི་ཤེས་པའི་གི་རྨོངས་པ་བླུན་པོ་དུད་འགྲོ་འདྲ་བོ་ཅིག་ཡིན་སྲིད་ཀྱི་རེད་དེ། དེའི་ནང་ནས་ཉོན་མོངས་གཙོ་བོ་དེ། དེ་ཚོ་ཧ་གོ་མཁན་ཅིག་ཡིན་ན་ཕྱག་བྱ་ས་ལ་ཕྱག་མི་ཕུལ། མཆོད་པ་ཕུལ་ས་ལ་མཆོད་པ་མི་ཕུལ། བཤགས་པ་བྱེད་པ་ལ་བཤགས་པ་མི་བྱེད། གསོལ་བ་གཏད་ས་ལ་གསོལ་བ་མི་གཏད་པ་དེ་རྒྱུ་ང་རྒྱལ་གྱི་རེད། ང་ཁོ་ལ་རེ་དགོས་དེ་གང་ཡང་མེད། ཁོ་ལས་ང་ཆེ་བསམ་པ་ཅིག་ཁོ་ལས་ང་འཇའ་ཡིན་བསམ་པ་ཅིག་ད་དེ་ང་རྒྱལ་གྱི་དེ་ནས་ཀྱི་ཉེས་དམིགས་མང་པོ་ཅིག་ང་རང་ཚོ་བཤད་ཚར་ཡིན་པ། ད་ང་རྒྱལ་ཟེར་མི་དེ་ཡོད་ཚར་ནས་བཟུང་སྟེ་དེ་ཡིན། ད་ག་རེ་བཟོ་དགོས་རེད་ཟེར་ན། རང་རྒྱུད་ལ་ཡོད་པའི་སྐྱོན་ཐམས་ཅད་དེ་ང་རྒྱལ་དེ་གིས་བསྒྲིབས་ནས་ཕར་བཏང་ནས་རྩ་ནས་རང་གིས་རང་ལ་མཐོང་བཅུག་གི་ཡོད་མ་རེད། མི་ལ་བསྟན་འདོད་གི་ཡོད་མ་རེད། མི་ལ་མཐོང་མི་བཅུག་རང་གིས་རང་ལ་མི་སྦས་ནས་སྦས་གསང་བྱས་ནས། ཀྱེ་རང་གིས་རང་མགོ་གཡོག་ཐུབ་གི་མ་རེད་དེ། ཨེ་ཐུབ་མི་ཐུབ་ལྟ་ནས་མ་སྦས་གསང་བྱས། མི་འདུག་བྱས། སྐྱོན་ཡོད་ཀྱི་མི་འདུག་འཁྲུལ་བསྡད་ཡོད་ན་མི་འདུག་ནོར་བསྡད་ཡོད་པ་ཤེས་ཀྱི་འདུག་ནོར་མི་འདུག་བྱས་ནས། འོ་དེ་འདྲའི་བྱས་འདུག་ཅེས་དེ་རང་གི་སྐྱོན་ཐམས་ཅད་མ་སྦས་གསང་བྱས། སྦས་བསྡད་མཁན་བསྒྲིབས་བསྡད་མཁན། སྐྱོན་ལ་སྐྱོན་དུ་མ་མཐོང་ན་སྐྱོན་དེ་བཤགས་པ་བྱེད་དགོས་སུ་དྲན་གི་མ་རེད་བ། དག་པ་བྱེད་དགོས་བསམ་བསམ་མཐོང་གི་མ་རེད། བཤགས་འདོད་དང་སྤོང་འདོད་དེ་ག་ནས་ཤེས་དགོས་ཀྱི་རེད། ཤན་ལ་ཤན་ཡོད་པ་ངོ་ཤེས་དགོས་ཀྱི་ཡོད་རེད། ཤན་ལ་ཤན་དེ་ངོ་ག་ནས་ཤེས་དགོས་རེད། ང་རྒྱལ་མེད་པའི་སྟོབས་ཀྱི་སྒོ་ནས་ཤེས་དགོས་རེད། དེ་ཤེས་མི་སྐྱོ་སྒྲིག་ལྡན་མཁན་དེ་ང་རྒྱལ་གྱི་ལས་ཀ་རེད། དེ་ཁྱེད། དེའི་རྒྱུ་མཚན་ལ་བརྟེན་ནས་ང་རྒྱལ་ཡོད་པའི་མི་དེ་གི་རྒྱུད་ལ་རང་གི་ཤན་དེ་ཇེ་ཟད་ཇེ་ཟད་ཇེ་སྤོང་ཇེ་སྤོང་ཇེ་འབྲི་ཇེ་འབྲི་ཞིག་མར་དམའ་རུ་དམའ་རུ་འགྲོ་དགོས་པ་དེ་དུས་ནམ་དུ་འགྲོ་གི་མ་རེད་གོ། ཤན་ཇེ་མཐོ་མཐོ་ཇེ་མཐོ་མཐོ་རང་ཤན་སྟེང་དུ་རང་ཤན་ཟབ་ནས་ཇེ་སྡུག་ཇེ་ཟད་འགྲོ་བའི་མཐོ་དུ་འདྲ་སྟེ་དེ་མ་གཏོགས་འགྲོ་རྒྱུ་མེད་བསྡད་པ་དེ། ཤན་ཐམས་ཅད་མར་ཇེ་ཟད་དུ་འགྲོ་ནས་རང་གིས་རང་ལ་བཅོས་ཀ་རྩ་ནས་བྱེད་རྒྱུ་མེད་པའི་རྒྱུ་མཚན་དེ་ང་རྒྱལ་ཆེ་སོང་བའི་རྟགས་རེད། ཨོ་བཛྲ་ས་ཏྭ་ཧཱུྃ། དེ་ང་རྒྱལ་དེ་སུ་ལ་ཡོད་རེད་གོ། ང་རང་ཚོ་གི་བླ་མ་བླ་ཆེན་ཟེར་དགོས། མཁན་པོ་མཁན་ཆེན་ཟེར་དགོས། སྤྲུལ་སྐུ་སྤྲུལ་སྐུ་ཡིན་ཟེར་རྒྱུ། ཅིག་ཆེན་པོ་གཅིག་གི་མིང་ཡོད་མཁན་དང་ཕྱུག་པོ་གཅིག་གི་མིང་ཐོགས་སོང་མཁན། མཛེས་མ་གཅིག་གི་མིང་ཐོགས་སོང་མཁན། རྫིག་པོ་གཅིག་གི་མིང་ཐོགས་སོང་མཁན། སྙན་གྲགས་འདྲ་ཏོག་ཙམ་ཡོད་བསྡད་པ་འདྲ་བོ། འོ་ན་དཔོན་པོ་གཅིག་དང་ཐོབ་གོ་ས་གཅིག་གི་མིང་ཐོགས་སོང་། འོ་ད་དེ་ཚོ་སྡུག་ཤོས་རེད། ད་དེའི་སྟོབས་ཀྱི་སྒོ་ནས་དེ་རང་གི་ཤན་དེ་རང་དེར་མི་གཅིག་སྦས། དེའི་སྟེང་དུ་ཁ་གསབ་རྐྱང་རྐྱང་ཞིག་ཇེ་སྦས་སྦས་ཇེ་མནན་མནན་ཇེ་གསབ་གསབ་བྱེད། དེ་མར་ཤན་དེ་ཟད་པའི་དུས་ནམ་ཡང་འོང་མི་བཅུག་པ་དེ་ནི་ང་རྒྱལ་གྱི་བྱེད་ལས་གཅིག་དེ་རེད། གཉིས་ན་གཞན་རྒྱུད་ལ་ཡོད་པའི་ཡོན་ཏན་ཅིག་ཡོད་མ་རེད། ལུས་ངག་ཡིད་ཀྱི་ཡོན་ཏན་དེ་གཞན་ལ་ཡོད་པའི་ང་རང་མ་ཡིན་པའི་མི་གཞན་དག་ལ་ཡོད་པའི་ཡོན་ཏན་དེ། དེའི་ཡོན་ཏན་དེ་རྩ་བ་ཉིད་ནས་ཡང་མཐོང་མི་བཅུག་པ་དེ་རང་གི་ང་རྒྱལ་དེ་གིས་སྒྲིབ་འགྲོ་གི་རེད། རི་མཐོན་པོ་ཅིག་ཡོད་ན་དེའི་ཕར་རྒྱབ་ལ་ཡོད་པ་ཅི་ཡོད་ཚད་ཐམས་ཅད་ད་རི་མཐོན་པོ་དེ་མཐོང་བཅུག་གི་མ་རེད། དཔེ་དེ་དང་གཅིག་པ་རེད། རང་གི་ང་རྒྱལ་སེམས་མཐོ་ཚར་དུས་རིའི་མགོ་མཐོ་ཚར་རི་བོ་གི་མགོ་མཐོ་ཚར་ལས་གཅིག་པ་རེད། ད་དེ་མཐོ་ཚར་དུས་དེའི་ཕར་ལོགས་ཡོད་པའི་མི་ཚོགས་ལ་ཡོད་པའི་ཡོན་ཏན་དེ་རྩ་བ་ཉིད་ནས་ཁོས་རིག་བཅུག་གི་མ་རེད། མཐོང་བཅུག་གི་མ་རེད། དེ་མཐོང་དུས་རིག་མི་ཐུབ་ཚར་དུས་གཞན་རྒྱུད་ལ་ཡོད་པའི་ཡོན་ཏན་དེ་དེ་རིང་ངས་ལེན་དགོས་བསམ་ནས་ཚུར་ལེན་ནས་རང་གི་རྒྱུད་ལ་ཡོན་ཏན་གྱི་ཁ་གསབ་བྱེད་དགོས་ན་རྩ་བ་ཉིད་ནས་བྱེད་བཅུག་གི་མ་རེད་གོ། དེ་ཁོ་གི་ད་རང་གི་རྒྱུད་ཀྱི་ཡོན་ཏན་ཐམས་ཅད་དེ་མར་དཀར་ཟེར་གི་ཤན་ཐམས་ཅད་དེ་སྒྲིབ་པའི་སྟོབས་ཀྱི་སྒོ་ནས་ཤན་ཐམས་ཅད་དེ་སྤོང་མི་བཅུག་པ་དེ་དེ་ལས་ཀ་དེ་གཅིག་གཞན་རྒྱུད་ལ་ཡོད་པའི་ཡོན་ཏན་མཐོང་མི་བཅུག་པ་དང་གཅིག་དེ་མཐོང་མི་བཅུག་པའི་སྟེང་ནས་གཞན་གྱི་ཡོན་ཏན་རང་རྒྱུད་ལ་ལེན་ནས་ཡོན་ཏན་ཁ་གསབ་རྩ་ནས་བྱེད་མི་བཅུག་པ། ཡར་མཁས་རུ་མཁས་རུ་ཡར་རུ་ཡར་རུ་འགྲོ་རྩ་ནས་མི་བཅུག་པའི་བྱེད་ལས་དེ། དེ་ང་རྒྱལ་གྱི་ལས་ཀ་རེད། ང་རྒྱལ་དེ་ང་རྒྱལ་སེམས་དེ་གི་ལས་ཀ་དེ་གཉིས་དེ་བཟོ་གི་རེད་ཟེར། ད་ཡོངས་གྲགས་དེ་རེད། དེ་བཟོ་ཚར་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ལྷ་ཡུལ་དུ་སྐྱེ། ལྷ་ཡུལ་སྐྱེས་ན་འཕོ་ལྟུང་གི་སྡུག་བསྔལ་མ་གཏོགས་ད་འགྲོ་ས་རྩ་ནས་མེད་པ་བྱས་ཏེ་དེ་བཟོ་འོང་གི་ཡོད་རེད། འོ་དེའི་ང་རྒྱལ་དེ་གི་གཉེན་པོ་ལ། དེ་ནས་ངག་གུས་པས་གི་སྐྱབས་འགྲོ་བྱེད། ལུས་གུས་པས་གི་ཐལ་མོ་སྦྱར་མ་ང་ས་ལ་ཕབ། སེམས་གུས་པའི་སྟོབས་ཀྱི་སྒོ་ནས་དད་པ་དང་དམ་ཚིག་གུས་བཀུར་བྱས་ནས། ད་ཕྱག་འཚལ་བའི་གི་གཙོ་བོའི་གི་དངོས་གཉེན་ཟེར་ན་འདྲ། གཙོ་བོའི་གི་ད་ཡོན་ཏན་མང་པོ་ཅིག་དགོས་པ་མང་པོ་ཅིག་ཕན་ཡོན་མང་པོ་ཅིག་ཡོད་པའི་རྩ་བའི་ནང་གི་གཙོ་བོ་དེ། འོ་ད་ང་རྒྱལ་གྱི་གཉེན་པོ་རེད། ཉོན་མོངས་ང་རྒྱལ་སྤོང་བའི་གི་གཉེན་པོ་ཡོད་ན་མེད་ན་གཅིག་རེད་ཟེར་ནས། འོ་ད་དེ་ཤེས་དགོས་ཀྱི་ཡོད་རེད། དེའི་སང་དེ་ཧ་གོ་སོང་ན་ད་ཕྱི་ཕྱག་འཚལ་ཚུལ་ལ་ཕྱི་སློབ་སྦྱོང་བྱེད་ཟེར་བའི་དོན་དག་ཕལ་ཆེར་དེའི་ནང་འདུས་བསྡད་ཡོད་རེད། ད་ཁྱེད་རྣམ་པ་འདི་བརྗོད་དུ་ཨེ་རེད། ཕྱག་འཚལ་ཟེར་གི་ཡུལ་སུ་ལ་འཚལ་དགོས་ཀྱི་ཡོད་པ། ཕྱག་འཚལ་བའི་ཚུལ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཚུལ་ག་འདྲ་ཞིག་འཚལ་དགོས་ཀྱི་ཡོད་པ། ཕྱག་འཚལ་བའི་གི་དམིགས་བསལ་གྱི་ཕན་ཡོན་དགོས་པ་ཅིའི་ཆེད་དུ་ཡིན་པ། འོ་ད་དེ་གསུམ་དེ་ཤེས་ན། དེ་ཕྱག་ཕྱི་འཚལ་བའི་གི་དེ་ནི་སློབ་སྦྱོང་ཟེར་རྒྱུ་དེ། འོ་ད་དེ་ཤེས་གོ་རྒྱུ་ཧ་ལམ་འདྲ་བོ་ད་དེ་གི་མཐུ་རྒྱུ་ཅན་རེད། འོ་དེ་ནི་དེ་ད་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུང་རྒྱུ་ཅན་དེ་གི། དེ་ཕྱག་འཚལ་བ་རྣམ་པ་བརྒྱད་ཡོད་པའི་ནང་ནས་ཕྱག་འཚལ་བ་དང་པོ་དེ་གསུང་དགོས་རྒྱུ་ཅན། འོ་ད་དེ་རེད། ད་ཕྱག་འཚལ་བ་གཉིས་པ་རེད། ཕྱག་འཚལ་བ་གཉིས་པ་དེ་ནས་ཨ་བུ་དཔལ་སྤྲུལ་ཚང་གིས་ག་འདྲ་གསུངས་འདུག་ཟེར་ན། མཚན་གྱི་རྣམ་གྲངས་ཀྱི་སྒོ་ནས་ཕྱག་འཚལ་གྱི་རེད་གསུངས་པ་རེད། ད་མཚན་གྱི་རྣམ་གྲངས་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་མཁན་དེ། སངས་རྒྱས་འོད་དཔག་མེད་ལ་མཚན་གྱི་རྣམ་གྲངས་མི་འདྲ་བ་གྲགས་ཆེ་བ་རྣམ་པ་བཞི་ཡོད་རེད་གསུངས་རེད། ག་རེ་ན་ཆོས་སྐུ་འོད་དཔག་མེད་ཟེར་གྱི་རེད་གསུངས་རེད། ག་རེ་ཀུན་མཁྱེན་འོད་དཔག་མེད་ཟེར་གྱི་རེད་གསུངས་རེད། ག་རེ་ན་འདྲེན་པ་འོད་དཔག་མེད་ཟེར་གྱི་རེད་གསུངས་རེད། ག་རེ་ན་རྒྱལ་བ་ཚེ་དཔག་མེད་ཟེར་གྱི་རེད་གསུངས་རེད། ད་ཚེ་དཔག་མེད་དེ་ཡང་སངས་རྒྱས་འོད་དཔག་མེད་ཀྱི་སྤྲུལ་པ་ཡིན་བསྡད་པའི་ཚེ་དཔག་མེད་ལྷ་དེ་ཁ་ཁ་ལ་ཡང་ཡོད་བསྡད་པ་ཅིག་ཚེ་དཔག་མེད་ཧ་གོ་གི་རེད་བ། དེ་རེད་དེ། ཁ་ཁ་བཤད་ན་མིང་གི་རྣམ་གྲངས་བཞི་པ་དེ་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས། ཆགས་མེད་རིན་པོ་ཆེ་ཁོང་རའི་ཤོག་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་འདུག་ཟེར་ན། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ་གསུངས་རེད་བ། ད་མགོན་པོ་ཚེ་དཔག་མེད་གསུང་རྒྱུ་དང་མགོན་པོ་འོད་དཔག་མེད་ཟེར་ནས་དེ་བཤད་ནའང་ད་ཡོངས་གྲགས་ལ་མིང་མི་འདྲ་བ་བཞི་ཡོད་རེད་གསུངས། དེའི་མིང་མི་འདྲ་བ་བཞི་དེ་ཡོད་དགོས་པའི་དོན་དག་དེ་ཅི་རེད་དགོས་ཟེར་ན། དོན་དག་མི་འདྲ་བ་བཞི་དེ་ཁོང་ལ་ཚང་གི་ཡོད་རེད་གསུངས། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།